ཡའོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རང་ཚོ་ཤོང་ཚད་ཀྱི་སློབ་ཚན་འདི་སྦྱང་ཡ་ཡིན་ད་ལོ། ཤོང་ཚད་འདི་ང་རང་ཚོ་ད་ལྟ་འཛིན་གྲྭ་བཞི་པའི་གི་སློབ་ཚན་ད་ལྟ་མུ་མཐུད་འགྲོ་དེར་ད་རིང་ཚད་ལྗིད་ཚད་ཤོང་ཚད་རོ། ཤོང་ཚད་འདི་ནང་ལ་ད་ང་རང་ཚོ་ག་རེ་སྦྱང་ཡ་ཡིན་མིན་འདི་དེ་རིང་ཚང་མ་ཁྱོད་རང་ཚོ་གཟིགས་ད། ཤོང་ཚད་འདི་ང་རང་ཚོ་གི་སྤྱིར་བཏང་ནས་ག་ལབ་དགོས་རེད། ཨིན་ཇི་སྐད་ནང་ལ་ཀེ་པེ་སི་ཊི་ལབ་དེ་རེད། རྗེས་ལ་ཨང་རྩིས་དང་དེ་ཚོ་ནང་སྦྱང་བ་ཡིན་ན་ད་ཀེ་པེ་སི་ཊི་དང་ཝོ་ལིའུམ་ལབ་ནས་ཚིག་ཅིག་སྦྱང་གི་རེད། ཝོ་ལིའུམ་དང་ཀེ་པེ་སི་ཊི་གཉིས་བར་ལ་ཁྱད་པར་ཏོག་ཙམ་ཡོད་རེད། ཡིན་ན་ཡང་ད་ད་ལྟ་ཀེ་པེ་སི་ཊི་ལབ་ནས་དོན་དག་འདི་སྦྱང་བཞག་ན་འགྲིག་ས་རེད། ག་ལབ་དགོས་རེད་ཟེར་ན་ཅ་ལག་ཅིག་ང་རང་ཚོ་ག་ཚོད་ཤོང་གི་རེད་འདི་ནང་ལོགས་ལ་རེད་བ། ང་ཚོ་ཁ་གདངས་པའི་སྐབས་སུ་ཁ་ནང་མོག་མོག་ག་ཚོད་ཤོང་གི་འདུག་ཤོག་སྒམ་ཅིག་ཁྱེར་སླེབས་པ་ན་འདི་ནང་བརྙན་པར་ག་ཚོད་ཤོང་ས་རེད། དོ། ལག་པ་ཅིག་ཁྱེར་སླེབས་དུས་ཙམ་པ་འདི་ནང་ལ་ཁྱོད་རང་ཚོ་བརྙན་པར་འདྲ་བོ་ཞིག་བྲིས་ཡོད་ན་བྱི་རིལ་འདྲ་བོ་ཞིག་གནང་གི་ཡོད་ན་སློབ་གྲྭ་ནས་ཨ་ནི་ཁྱོད་རང་ཚོ་ག་ཚོད་ཤོང་གི་འདུག་ལྟ་ཡོད་ཨ་ཡ། འོ་འདི་ང་རང་ཚོ་ཤོང་ཚད་རེད་ད། ད་ཤོང་ཚད་འདི་ག་འདྲས་རྩིས་རྒྱག་གི་ཡོད་མེད་ཚང་མ་ང་ཚོ་དེ་རིང་སྦྱང་ཡ་ཡིན་ད་ལོ། ཤོང་ཚད་འདི་ནང་ལ་འདི་གམ་ཅིག་མ་གཏོགས་ཡོད་མ་རེད་ད། མི་ལི་ལི་ཊར་དང་ལི་ཊར་གཅིག་པུ་སྦྱངས་དང་འགྲིག་གི་རེད། ད་ལྟ་ཁྱོད་རང་ཚོ་གནས་ཚད་ལ་དཔག་ཡོད་ལོ། ཨ་ནི། མི་ལི་ལི་ཊར་དང་ལི་ཊར་འདི་ད་ལྟ་ཁྱོད་རང་ཚོས་དེ་འདྲས་ཞིག་མཐོང་མྱོང་ཡོད་མེད་གང་ཞིག་ཧ་གོ་མ་སོང་། ཚན་རིག་ནང་ལ་དེ་འཛིན་གྲྭ་རྒན་པ་ལ་འགྲོ་གི་རེད་བ། ཁྱོད་རང་ཚོ་ཚན་རིག་སྦྱང་བའི་སྐབས་སུ་དེ་འདྲས་ཅིག་དེ་རེད་བ། དངོས་པོ་དེ་འདྲས་ཞིག་སླེབས་རེད། འདི་ལ་མེ་ཇར་རིང་སི་ལིན་ཌར་ལབ་རེད་ལོ། ཚད་འཇལ་ཆེད་དུ་སི་ལིན་ཌར་ཅིག་རེད་ད་ཟེར། ད་འདི་ནང་ལོགས་ལ་ཆུ་བླུགས་པ་ཡིན་ན་ཆུ་ག་ཚོད་བླུགས་ཡིན་མེད་དེ་ཚད་རྒྱག་ས་དེ་ཡོད་རེད་དེ། དེ་ལ་རིང་ཚད་ཀྱི་ཚད་ཅིག་སྤྲད་དོ། རིང་ཚད་དེ་བེད་སྤྱོད་བྱས་ནས་ཤོང་ཚད་ཧ་གོ་ཡ་ཅིག་བཟོས་ཡོད་ལོ། ད་རིང་ཚད་དེ་ནང་ལ་གཙོ་བོ་གཉིས་རང་གཉིས་དྲན་པ་བཞག་ཡ་རེད། ག་རེ་རེད་ཟེར་ན་མི་ལི་ལི་ཊར་དང་ལི་ཊར། མི་ལི་ལི་ཊར་དང་ལི་ཊར་བསྡུར་བ་ཡིན་ན་མི་ལི་ལི་ཊར་དེ་ཆུང་བ་ཡོད་རེད། ལི་ཊར་དེ་ཆེ་བ་ཡོད་རེད། ཧ་གོ་སོང་། ཨ་ནི་མི་ལི་ལི་ཊར་ག་ཚོད་ལ་ལི་ཊར་1་ཆགས་ཀྱི་རེད་ཟེར་ན་མི་ལི་ལི་ཊར་1000་ལ་ལི་ཊར་1་ཆགས་རེད། ལི་ཊར་1་ལ་མི་ལི་ལི་ཊར་1000་ཡོད་རེད་ཟེར། ད་ལྟ་ཁྱོད་རང་ཚོ་མུ་མཐུད་ནས་གཟིགས་པ་ཡིན་ན། ད་ང་རང་ཚོ་ད་ལྟ་དེ་གཟིགས་ད། དེ་ལ་བགོ་རྩིས་བྲིས་འདུག་ཨ། དེ་ལ་བསྒྱུར་རྩིས་བྲིས་འདུག་ཨ། ད་ག་རེ་རེད་ལབ་དུས་ཙམ་པ། ང་རང་ཚོ་ད་ལྟ་ཕར་ཚུར་འགྱུར་བ་བཏང་དགོས་རེད་བ། ཚད་གཞི་ཕར་ཚུར་བརྗེ་ལེན་བྱེད་ཀྱི་ཡོད་ཙང་། མི་ལི་ལི་ཊར་ནས་ལི་ཊར་ལ་བསྒྱུར་དུས་ཆུང་བ་ནས་ཆེ་བ་ལ་བསྒྱུར་གྱི་འདུག་དེ་ཆུང་བ་ནས་ཆེ་བ་ལ། རེད་དོ། དེ་གཟིགས་ད། ཆུང་བ་ནས་ཆེ་བ་ལ་བསྒྱུར་གྱི་འདུག་ཆུང་བ་ནས་ཆེ་བ་ལ་བསྒྱུར་གྱི་ཡོད་ན་ག་དུས་ན་ག་རེ་བྱེད་ལབ་སོང་། རྒན་ལགས་ཁ་སང་བརྙན་ཐུང་ཚང་མ་གཟིགས་ཡིན་ན་ར། བགོ་རྩིས་བཏང་ཡ་རེད་ད་ལོ། བགོ་རྩིས། ཨོ་ཁེ། ཨ་ནི་ཆེ་བ་ནས་ཆུང་བ་ལ་འགྲོ་གི་ཡོད་ན་ག་རེ་བྱེད་ཀྱི་འདུག་དེ་ལ་ག་རེ་བྱེད་ཀྱི་འདུག་ཀ་མ་ཤི་བ། དེ་ལ་བསྒྱུར་རྩིས་བྱེད་ཀྱི་འདུག་འོ་ནི་དྲན་པ་ཡིན་གཅིག་མིན་གཅིག་བཞག་ལོ། ཨོ་ཁེ། ཡ། ད་ང་ཚོ་རྗེས་མ་དེ་སྒྲུང་ད། ཡ། ད་དྲི་བ་འདི་འདྲ་ཅིག་ཡོད་ཅེས། ད་དྲི་བ་འདི་འདྲ་མུ་མཐུད་ནས་ང་རང་ཚོ་ལན་འཚོལ་ཐུབ་ན། ཨ་ནི་ཁྱོད་རང་ཚོ་ག་རེ་ཤེས་པ་རུ་ཞིག་བརྩི་ཡིན་ད་ལོ། རྒན་ལགས་ཀྱིས་དེ་མ་ནས་དྲི་བ་ཀ་ཁ་ག་དེ་ངས་བྱེད་དགོས། གཞན་པ་གསུམ་དེ་ཁྱོད་རང་ཚོ་བྱས་ཡིན་ད་ལོ། ཨོ་ཁེ། དྲི་བ་དང་པོ། དྲི་བ་དང་པོ་དེ་1.05ལི་ཊར་དེ་མི་ལི་ལི་ཊར་ལ་བསྒྱུར་ལ། ཨོ་ཁེ། ལི་ཊར་1་ལ་1000་ཡོད། That means1.000དགོས་ར། ར། ཡང་ན་1000དགོས་ར། ར། ད་ད་ལྟ་ང་ཚོས་ག་རེ་བྱེད་རེད། རྒན་ལགས་ཀྱིས་ཁ་སང་སྔོན་མ་ཤོར་ཀཊ་ལབ་པ་ནང་བཞིན། ཆེ་བ་ནས་ཆུང་བ་ལ་འགྲོ་གི་ཡོད་ཙང་། ང་ཚོ་1.05liter into1000 milliliter ར། ཁ་ཅིག་མི་ལི་ལི་ཊར་བསྒྱུར་རེད་ར། ལི་ཊར་1་ལ་མི་ལི་ལི་ཊར་1000་ཡོད་ར། ཀླད་ཀོར་ག་ཚོད་འདུག་གསུམ་འདུག་ཨ། ཀླད་ཀོར་གསུམ་ལབ་ན། གཅིག་གཉིས། གསུམ། དེ་ས་ཆ་ཡང་རྒྱུ་ཅིག་སླེབས་རེད། ཨོ་ཁེ། ཀོ་རྒན་ལགས་དེ་སུ་སུ་ཅིག་གན་ཁྲིའུ། ཚེག་འདི་ཕར་དང་གཅིག་གཉིས། གསུམ། ཁ་ཅིག་ནི་ཀླད་ཀོར་གསུམ་འདུག་གལ་སྲིད་བསྒྱུར་རྩིས་བཏང་གི་ཡོད་ན་ཚེག་ཕར་འགྲོ་གཡས་ཕྱོགས་ལ། ལོ། ཨོ་ཁེ། བགོ་རྩིས་བཏང་གི་ཡོད་ན་ཚེག་དེ་ཚུར་ལ་གཡོན་ཕྱོགས་ལ། ལོ། ཨོ་ཁེ། དེ་གཅིག་པུ་ཞིག་དྲན་པ་བཞག་ད་འགྲིག་ས་རེད། ལོ། གཞན་པ་ག་རེ་བྱེད་དགོས་ཐུག་གི་རེད་ལབ་ན། ཡང་ཨེ་འདི་བྱེད་དགོས་ཐུག་གི་རེད་ད། ཨེ་འདི་འདི་མ་བྱེད་པ་ཡིན་ན་ཨེ་འདི་བྱེད་དགོས་ཐུག་གི་རེད། 1.00 གོ། ཟི་རོ་མ་རེད་ད། 1.5། ཨ་ནི་1000.00 ཨིན་ཊུ་བཏང་། ཨེན་བྱེད་དགོས་ཐུག་གི་རེད། ཨ་ནི་ལུང་པ་གང་ཨིན་ཊུ་བཏང་དེ་འོར་ཡ། དེ་ལན་རྒན་ལགས་ཀྱིས་ར་ཆོ་ཆོ་བཟོས་བཞག་ཡོད་ད་ལོ། ཁྱོད་རང་ཚོ་བྱེད་དོ། ཨོ་ཁེ། ད་དེའི་ལན་དེ་ག་རེ་རེད་ལབ་ན། དེ་ཀླད་ཀོར་གསུམ་འདུག་ཨ། བྱས་ཙང་། གཅིག་གཉིས། གསུམ། ཚེག་དེ་སླེབས་ད་ལར། ཨོ་ཁེ། ཚེག་དེ་ཟུབ་ནས་དེ་སླེབས་ཏེ། ད་དེ་ལ་སྟོང་པ་ཅིག་ལྷག་འདུག་ཨ། དེ་ལ་ག་རེ་རེད། ཀླད་ཀོར་ཅིག་སྦྱར་རེད། འདུག་ཨ། ཨ་ནི་ག་རེ་ཆགས་སོང་ལབ་ན། གཅིག་ཀླད་ཀོར་ལྔ་ཀླད་ཀོར་1050མི་ལི་ལི་ཊར་ཆགས། དེ་ལ་ལན་ག་རེ་ཆགས་སོང་། 1850 ལ། འདི་གོ་འདི་དྲུག་བཟོ་འདྲ་ཞིག་མཐོང་འདུག་50་མི་ལི་ལི་ཊར་ལ། དེ་ནས་ནི་དྲི་བ་གཉིས་པ་དེ་བྱས་ད། ཨོ་ཁེ། དེ་ག་མ་ཤེས་ག་དེ་བསུབ་བཞག་ན། ཡ། ཁྱོད་རང་ཚོ་མ་ཤེས་པ་ཡིན་ན་བརྙན་ཐུང་མགོ་ནས་གཟིགས་དང་ར། དེ་བས་ཀྱང་མ་ཤེས་པ་ཡིན་ན་ཀོ་མེན་སེག་ཤན་ནང་ཡིན་གཅིག་མིན་གཅིག་བཞག་དང་། ངས་ཁྱོད་རང་ལ་ཁ་ཐུག་ཁ་པར་བཏང་ནས་ལབ་ཐུབ་ན་ལབ་དགོས་ངེས་ལོ། ད་དྲི་བ་ཁ་པ་དེ། ར། ཁ་པ་དེ་ནང་ལ་ག་ལབ་ཤག་ལབ་ན། ལི་ཊར་དང་མི་ལི་ལི་ཊར་ལ་བསྒྱུར་ལ། ལི་ཊར་ཁོ་རང་10.51་ལི་ཊར་དེ། ལི་ཊར་དང་མི་ལི་ལི་ཊར་ལ་བསྒྱུར་ལ། ལས་སླ་ཤོས་ཁ་ཤས་རེད། ཚེག་ནི་དཀྱིལ་མ་ཆག་ཆག་བཏང་། དེ་ལ་ག་ཚོད་འདུག 10། 10། དེ་ལ་ག་ཚོད་འདུག 51། 51། ཡིན་ན་ཡང་། ལི་ཊར་གཅིག་ལ་མི་ལི་ལི་ཊར་1000་དགོས་རེད་བ། ཨ་ནི། ཁོ་ལ་ཀླད་ཀོར་གཅིག་རྒྱག་དགོས་རེད། ཁ་ཅིག་ནི་ཟེར་ཡ་ལོ། གཅིག་ཀླད་ཀོར་51་དེ་སྒང་ལ་ཡོད་རྒྱུ་དེ། དེ་ལི་ཊར་གཅིག་བྱས་རོ། ཁ་ཅིག་ནི་ལི་ཊར་གཅིག་ལ་1000་ཡོད་རེད། ཨ་ནི་དེ་ལི་ཊར་གཅིག་བྱས་དོ་ཡ། དེ་ལི་ཊར་10་ར། དེ་ལི་ཊར་10་ཏག་ཏག་བསྡད་སོང་། བྱས་ཙང་ང་ཚོ་མི་ལི་ལི་ཊར་གྷི་རམ་ནང་བཞིན་མི་ལི་ལི་ཊར་ཡང་1000་ཡོད་དུས། ཨ་ནི་ཁོ་དེ་ལ་ཀླད་ཀོར་གཅིག་ཐེ་བ་སྦྱར་དགོས་ཐུག་ད་ལོ། ཡ། ད་ད་ལྟ་དྲི་བ་གཉིས་པ་འདི་ག་ཅིག་ལན་ག་རེ་བཞག་ལབ་ན། 10 དང་500། 510། ཨོ་ཁེ། མི་ལི་ལི་ཊར། ཡ་ཚར་སོང་ད། དྲི་བ་གསུམ་པ། དེ་དྲི་བ་གསུམ་པ་དེ་བྱས། ཨ་ནི་ཁྱོད་རང་ཚོ་བྱས་ད་ལོ་དེ་མ་ནི། ཡ་དྲི་བ་ག་པ་དེ། ཡང་འདྲ་བོ་འདྲ་བོ་རེད་ཤག་མི་ལི་ལི་ཊར་7144་དེ་ལི་ཊར་དང་མི་ལི་ལི་ཊར་ལ་བསྒྱུར་ལ། ཨོ་ཁེ། ང་ཚོ་བསྒྱུར་ཡས་དེ་ཐབས་ཤེས་བྱེད་ར། ཡ། ད་ཆུང་བ་ནས་མི་ལི་ལི་ཊར་ཆུང་བ་ར་ལི་ཊར་ཆེ་བ་ར་ཡ། ཨ་ནི་ག་བྱེད་དགོས་རེད། ང་ཚོ་སྒོ་རྩིས་བཏང་དགོས་ར། That means 7044 divided by 1000. 1000་གི་སྒོ་རྩིས་བཏང་། སྒོ་རྩིས་བཏང་དུས་ཀླད་ཀོར་གཅིག་གཉིས་གསུམ་གཏུབ། ཀླད་ཀོར་གཏུབ་ཚར་རྗེས་ལ། ཁྱོད་རང་ཚོ་ཚོན་ཁྲ་ཡག་ཅིག་མཐོང་བའི་ཆེད་དུ་འདི་ཞིག་བདམས་བཞག་ར། ཚེག་ད་ལྟ་དེ་ཚེག་མི་འདུག་ཨ། ཚེག་མེད་ན་དེ་རྐུབ་དེ་ལ་བཞག་བཞག་ན་འགྲིག་གོ་ར། དེ་ནས་ནས་གཅིག་གཉིས་གསུམ་དེ་ལ་བྲིས་ཏེ། ལ། གཞན་པ་ང་ཚོ་ཁང་པ་རུ་སོའི་ཚེག་སྒོ་རྩིས་བཏང་བསྡད་པ་ཡིན་ན་ཁྱོད་རང་ཚོ་དུས་ཚོད་ཞུ་འགོར་གི་རེད། དེ་ཤོར་ཊ་ཀཊ་རེད་ད་ལོ། ཁྱོད་རང་ཚོ་ཐབས་ལམ་ལས་སླ་དེ་རེད་ད། བྱས་ཙང་ལན་ག་རེ་ཆགས་སོང་། ད་ཚེག་དེ་སླེབས་ས་ཚེག་དེ་ཆག་དང་། བདུན། ཀླད་ཀོར་44། ལོ། དེ་ལི་ཊར་7་དང་མི་ལི་ལི་ཊར་44་ཆགས། ཨོ་ཁེ། ལི་ཊར་7་དང་མི་ལི་ལི་ཊར་44། ད་དེ་ཀླད་ཀོར་མ་བྲིས་ན་འགྲིག་གོ་རེད། དེ་ནས་ད་ལྟ་བྲིས་བཞིན་དུ་ཁྱེད་རང་ཚོ་རྐུ་མ་འཕྲོད་ཆེད་དུ། དྲི་བ་ང་པ་ཅ་པ་ཆ་པ་དེ་ཁྱོད་རང་ཚོ་ངོས་ནས་ཚེ་དང་ཚར་གཅིག་ངེད་ཀྱི་ལན་དེ་ཁྱོད་རང་ཚོ་ཀོ་མེན་སེག་ཤན་ནང་ལ་བཞག་འགྲིག་འདུག་མི་འདུག་ཚར་གཅིག་གཟིགས་ཡ་ལོ། ད་ང་རང་ཚོ་ཕབ་སྒྱུར་བྱོས། དེ་ཡང་དྲི་བ་དང་པོ་གཉིས་པ་གསུམ་པ་དེ་ངས་བྱེད་གོ། ཀ་ཁ་ཁ་དེ་ངས་བྱེད་གོ། བཞི་པ་ང་པ་ཅ་པ་ཆ་པ་དེ་ཁྱོད་རང་ཚོ་བྱས་ད། རྒན་ལགས་བྱེད་ཀྱི་མ་རེད་ད་ལོ། གཞན་པ་ཡང་ཁྱོད་རང་ཚོ་ཚང་མ་ངས་བྱས་བཞག་པ་ཞིག་ན་ཡག་པོ་མེད། སློབ་སྦྱོང་ཤེས་ཀྱི་མ་རེད། ཨོ་ཁེ། ད་ཕབ་སྒྱུར་བྱོས་ག་ཅིག་ངས་དྲི་བ་དེ་ལན་ཚིག་ཡིན་ད་ལོ། ཨོ་ཁེ། ཀོ་མེན་ཤོ། ཡ། ལི་ཊར་དང་ཤོས་དེ། དྲི་བ་ཀ་པ། ལི་ཊར་4་དང་4 ཚེག་34ལ་འདུག་བསམ་པ། ག་དེ་ག་རེ་ལ་བསྒྱུར་ཡ་རེད་ཤག་དེ་ལ། དེ་མི་ལི་ལི་ཊར་ལ་བསྒྱུར་ལ། ཨོ་ཁེ། ལི་ཊར་4ལ་ན་4000་ར། གཅིག་གཉིས་གསུམ། དེ་34རེད་དོ། ཡིན་ནའི་ཚེག་གི་རྗེས་ལ་ཁོ་ར་34ཡིན་ན་ཡང་ཁོ་34རེད་བ། ཨོ་ཁེ། མི་ལི་ལི་ཊར་34རེད་ལབ་ན་མ་རེད། ཚེག་གི་རྗེས་ལ་ཁ་ཐུག་འདུག་གལ་སྲིད་མི་ལི་ལི་ཊར་34ཡིན་ན་དེ་ལ་ཀླད་ཀོར་ཅིག་སླེབས་འོང་། ཨོ། ཚེག་གི་རྗེས་ལ་ཁ་ཐུག་སླེབས་ཀྱི་ཡོད་ཙང་གསུམ་བཞི་ཀླད་ཀོར་མི་ལི་ལི་ཊར། འོ་འདུག་སེ་བསྒྱུར་དགོས་རེད་ད་ལོ། ཨོ་ཁེ། མ་ཤེས་པ་ཡིན་ན་རྒན་ལགས་ལ་ཡིན་གཅིག་མིན་གཅིག་སྐད་ཆ་དྲིས་ཨ། ད་ལྟ་བཞི་རྒན་ལགས་ཀྱིས་ཁ་ཐུག་བསྒྱུར་ཡིན། ཁ་ཕྱེ་ནས་བསྒྱུར་ཡིན་ཟེར་ན། འདི་1000་བྲིས་བསྡད་པ་ལས་ན་ཡང་ཕར་འགྲོ་ཕར་འགྲོ་ཕར་འགྲོ་བྱེད་ཐུབ་ར། ལྟ་ཡང་རྒྱུ་ཞིག་ལྟ་ཁྱོད་རང་ཚོ། 4.34 into 1000 དེ་སི་ཡ། into 1000། ཀླད་ཀོར་གསུམ་འདུག་ཨ། གཅིག་གཉིས་གསུམ། ཚར་སོང་ཨ། དེ་སྟོང་པ་ཞིག་ལྷག་འདུག་ཨ། སྟོང་པ་དེ་ལ་ཀླད་ཀོར་ཞིག་བརྒྱབ། ཚར། ད་ག་རེ་ཤག 4340རེད་དོ་ཨ། དེ་4340། རྒན་ལགས་ཐབས་ཤེས་འདྲ་མི་འདྲ་ལབ་ཀྱི་ཡོད་ད། ཁྱོད་རང་ཚོ་ག་འདི་སྦྱར་གྱི་འདུག་འོ་འདི་ཉར་ར་ལོ། ཨོ་ཁེ། ག་འདི་ཡག་ག་ཤེས་ཀྱི་འདུག་འོ་འདི་ཉར་ར། ཉ། དྲི་བ་གཉིས་པ། དྲི་བ་གཉིས་པ་འདི་ཁ་པ་འདི། ཡ། མི་ལི་ལི་ཊར་6122། འོ་ཡི་ད། 6122་མི་ལི་ལི་ཊར་དེ་ལི་ཊར་ལ་བསྒྱུར་ལ། ལས་སླ་པོ་ར། ཆུང་བ་ནས་ཆེ་ལ་རང་ཆ་འགྲོ་དོ། ཨ་ནི་ཁ་ཆེ་རེ་བགོ་རྩིས་བཏང་ཡ་ར། 1000་བགོ་རྩིས་བཏང་། ཨོ་ཁེ། གཅིག་གཉིས་གསུམ། དེ་སླེབས་སོང་། ཚར་ཏེ། མི་ལི་ལི་ཊར་དེ་ལི་ཊར་ལ་བསྒྱུར་བ་ཡིན་ན་6.122་ལི་ཊར། ཚར་ཚར། ལ་བགོ་རྩིས་བཏང་ས་ཁ་ཆེན་ཆུང་བ་ནས་ཆེ་ལ་བསྒྱུར་གྱི་འདུག་ལས་སླ་པོ་རེད་དོ། ཁྱེད་རང་ཚོ་ཕལ་ཆེར་ཤེས་ཡོད་ཀྱི་རེད་བསམ་གྱི་འདུག་ཤེས་མེད་ན་ང་ཚོ་བརྙན་ཐུང་འགོ་ནས་གཟིགས་དང་ར། ཨོ་ཁེ། ཡ་ད་དྲི་བ་གསུམ་པ་ག་པ་དེ་ཅི་ཡིན་ད། ག་པ་དེ་ལས་སླ་པོ་རེད། ལི་ཊར་6། ལི་ཊར་6། ཉ། མི་ལི་ལི་ཊར་310། ཁ་ཐུག་བྲིས་སོ། དེ་ལ་ས་ན་ད་ཅི་འཐེན་རོ། ལི་ཊར་ལ་བསྒྱུར་ལ་སྟེ་ལི་ཊར་ལ་བསྒྱུར་ཡ་རེད་ས། ཨོ་ཁེ། ད་ང་ཚོ་ལི་ཊར་ལ་བསྒྱུར་ཡ་ཡིན་ད་དེ། དམར་པོ་རང་ཡག་ས་རེད། ལི་ཊར་ལ་ཕར་བསྒྱུར་ཡ་ཡིན་ན། དང་པོ་ནས་བསྒྱུར་དགོས་ལི་ཊར་འདུག་ཨ། ཨོ་ཁེ། དྲུག་བྲིས་ས། དེ་མི་ལི་ལི་ཊར་ར། ད་དྲུག་དང་མཉམ་དུ་བྲིས་པ་ཡིན་ན་ཁོ་མི་ལི་ལི་ཊར་ཡིན་ང་བསྒྱུར་དགོས་ར། བྱས་ཙང་དྲུག་ཚེག་310་ཡང་ན་གསུམ་གཅིག་ཀླད་ཀོར་མི་ལི། འོ་ད་ལི་ཊར་ར། ལི་ཊར། དེ། བསྒྱུར་ཚར། ག་འདི་ལས་སླ་པོ་འདུག་དོ། ད་དྲི་བ་ང་པ་ཅ་པ་ཆ་པ་དེ་ཁྱེད་རང་ཚོ་ཅི་ངེད་ཀྱི་ལན་དེ་བ་དེ་ཤའོ། ལོ། ཡ། དེ་ནས་ང་རང་ཚོའི་རྗེས་མ་དེ་ག་རེ་ཤག་ལབ་ན། ཡ། སྦྱོང་ཚན་7.4། རོ། ད་དེ་ག་རེ་བྱས་རེད་ལབ་ན་ད་མདོ་སྨད་གཅིག་པུ་རེད། ད་དེ་ནང་ཤོང་ཚད་ག་ཅིག་སྐད་ཆ་མ་འདུག་ད། ད་དེ་ནང་ལ་སྡོམ་རྩིས་རྒྱག་ཡ་ག་ཅིག་གཅིག་པུ་རེད་ཤག་ད་དེ་བརྙན་ཐུང་ལོགས་ཀ་ཅིག་བཟོས་པ་ལས། དགེ་ལགས་འདི་ནང་མཉམ་དུ་བྱེད་ཤོག་ར། སྡོམ་སྟོབས་ཚོད་ལ་དེ་དཔེ་ལས་སླ་པོ་ར། དཔེ་ལས་སླ་པོ། སྡོམ་རྩིས་རྒྱག་ཡ་གཅིག་པུ་ར། དྲི་བ་ཀ་པ། དྲི་བ་ཀ་པ་འདི་ནང་ལ་430་གྲམ། གྲམ་ལས་དོ། 710་གྲམ་གྲམ་མཉམ་དུ་བཞག 710་ལ་ནས་གྲངས་གསུམ་དོ། བདུན་གཅིག་ཀླད་ཀོར། སྡོམ། རྫོགས་ཚར་རེད། ཀླད་ཀོར་ཀླད་ཀོར་ཀླད་ཀོར་གསུམ་གཅིག་བཞི་བདུན་བཞི་ག་ཚོད་ཆགས་སོང་། 11། རྫོགས་སོང་། ཁ་པ། ཁ་པ་དེ་ཏིས་ཤིག་ཁྱོད་རང་ཚོ་ཡག་པོ་དོ་སྣང་བྱ། ལས་སླ་པོ་ད་རེད། ལི་ཊར་5། མི་ལི་ལི་ཊར་23་དང་། ལི་ཊར་2། མི་ལི་ལི་ཊར་45། ལོ། དེ་ར་གཉིས་མདོ་སྨད་རེད་ཤག་མི་ལི་ལི་ཊར་མར་བཤུས། གསུམ་ལྔ་བརྒྱད། གཉིས་བཞི་དྲུག་ལི་ཊར་ལི་ཊར་མར་བཤུས། ལྔ་གཉིས་བདུན། ཁྱེད་རང་ཚོ་སྦྱོང་བརྡར་ཡིན་གཅིག་མིན་གཅིག་བྱས་ལོ། དེ་ཚ་ཚ་སྟ་ལེན། དེ་ར་སྟ་དེ། ཁ་པ་ཅི། ལོ། དེ་ནས་དགེ་ལགས་ཀྱིས་ཁ་པ་ཅི་བྲིས་ས་ཞིག་བཟོ་དགོས་ར། ཁྱེད་རང་ཚོ་ལན་བཤུ་དགོས་ན་དེ་མོ་བཤུས་ན་འགྲིག་གི་རེད་ད་ལོ། ཨོ་ཁེ། ཨ་ནི། དྲི་བ་ག་པ་བྱས། ང་པ་དེ་ངས་བྱེད་དགོས་ར། ཏིས་ཁག་ཏག་ཁག་རུ་ཞིག་འདུག་ཚང་མ་བྱེད་པ་ལས་ད་ངས་ཁ་ཤས་བྱེད་ན་ཡག་ས་རེད་བསམ་གི་འདུག་གང་ཡིན་ལབ་ན་ཁྱེད་རང་ཚོས་ཡང་ཅིག་སྦྱང་ས་ཞིག་དགོས་ར། ཡ། དྲི་བ་ག་པ། ག་པ་ངས་འདུག་སྟ་ན་བྱེད་ཐུབ་ས་རེད། ཁྱེད་རང་ཚོས་བྱེད་ཐུབ་ས་རེད། ང་པ་དེ་ངས་ཐབས་ཤེས་རོགས་པ་བྱེད། ཉ། ང་པ། ད་འདི་ནང་ལ་ག་འདི་ཆེ་ཡ་རེད་ཤག་ལབ་ན་ལི་ཊར་ཆེ་ཡ་རེད་དོ། དང་པོ་ང་ལི་ཊར་བྲིས་ཤག་ར། མི་ལི་ལི་ཊར་མ་གཏོགས་མི་འདུག་ཁོ་ལ། 280་མི་ལི་ལི་ཊར་མར་བཤུས་སོ། དེ་ང་པ་ཡ་ཅི་རེད་ད། འདི་འདི་རེད་ད། ལོ། ད་འདི་ནང་ལི་ཊར་མི་འདུག་ཨ། ཁོ་མི་ལི་ལི་ཊར་མ་གཏོགས་མི་འདུག་ཨ། མི་ལི་ལི་ཊར་ག་ཚོད་རེད་ཤག་ལབ་ན་722་མི་ལི་ལི་ཊར་རེད་ཤག་སྡོམ་རྩིས་རྒྱབ། ཨོ་ཁེ། མི་ལི་ལི་ཊར་མར་བཤུས། ཀླད་ཀོར་གཉིས་གཉིས། བརྒྱད་གཉིས་10། བདུན་བརྒྱད་དགུ་10། གཅིག་དེ་སྤྲད། ལི་ཊར་མར་བཤུས། བཞི། དེ་ལ་ཁ་ཆེན་སྤྲད་མ་ན་ཁོ་ལི་ཊར་རེད་ད། ཁོ་གྲངས་ཀ་མ་རེད་བ། འུ་ཆེན་སྤྲད་མ་ད་ལོ། ཉ་ལི་ཊར་4་དང་། མི་ལི་ལི་ཊར་2་འདུག་ཨོ་ཁེ། དྲི་བ་ཅ་པ། ཀ་པ་དེ་ངས་བྱས་ཚར་ཡིན། ཁ་པ་བྱས་ཚར་ཡིན། ང་པ་བྱས་ཚར་ཡིན། ག་པ་ཁྱོད་རང་ཚོས་བྱས་ད་ལོ། ངས་དེ་ཚེག་ཅིག་བྱ་ཡོད་ད། ཅ་པ་དེ། ད་ཅ་པ་དེ་ངས་བྱེད་དགོས་ཡོད་ན་ད་ཅ་པ་དེ་ངས་བྱས་བཞག་ཡ། ཅ་པ་དེ་ངས་བྱས་བཞག་ན་འདི་ཟེར། 2kg། ཀེ་ཇི་2་དང་གྲམ་960། དེ་ནས་གྲམ་80་སྡོམ་ལ། 80་ལབ་ན་ག་རེ། ཀླད་ཀོར་བརྒྱད། འདི་60་ར། འདི་80་ཆར། ཧ་ས། བཞག་ས་འགོ་ཚུགས་སོ། དེ་བ་ལ་ག་བ་ག་ས་བཞག་ཡོད་མ་རེད་ད། སྡོམ་རྩིས་རྒྱབ། གྲམ་མར་བཤུས། ཀླད་ཀོར་ཀླད་ཀོར་མར་བྲིས། བརྒྱད་དང་དྲུག་བསྡོམས་པ་ཡིན་ན་14། དགུ་དང་གཅིག་བསྡོམས་ན་10། གསུམ། ཀི་ལོ་གྲམ་3་དང་གྲམ་40་ཆགས། ཨོ་ཁེ། ཁྱེད་རང་ཚོ་ལན་བཤུ་དགོས་ན་ཚར་གཅིག་མར་བཤུས་ལོ། ཨ་ནི་རྒན་ལགས་ཀྱིས་བརྙན་ཐུང་ལྟ་བའི་སྐབས་སུ་ལྟད་མོ་བལྟས་ཡོད་ནང་བཞིན་མ་ལྟ་བ་བྱས། ཁྱེད་རང་ཚོས་མཉམ་དུ་ལན་དེ་ཚོ་འཚོལ་རོགས་པ་བྱེད་ད་ར་རྒན་ལགས་ལ། ཨོ་ཁེ། ཨ་ནི་སྐད་ཆ་བཤད་ད་ང་ཡང་སྐད་བཤད་ཡོད་བསམ་ད། དྲི་བ་ཆ་པ་འདི་ད་ཁྱེད་རང་ཚོས་བྱེད་ཐུབ་ས་རེད་ཡ། འདི་ད་དཔེ་ལས་སླ་པོ་རེད་ཤག་བྱ་བ་དེ་ངས་ལྟ་ན་ད་བྱེད་ཐུབ་པ་དགོས་རེད། ག་ཅི་ལབ་ན་ངས་དེ་ལ་ད་ངས་དེ་ལ་བྱེད་སོང་ཨ། དེ་ལ་བྱེད་སོང་ཨ། གཅིག་པ་གཅིག་རྐྱང་དེ་འདྲ་བོ་འདྲ་བོ་རེད་ཤག་དེ་ཁྱེད་རང་ཚོས་བྱེད་ད་ལོ། ཉ་པ་དེ་ཁྱེད་རང་ཚོས་བྱེད་ཐུབ་ས་རེད། ཉ་པ་ནང་ལ་འདི་སྒང་ལ་བཞག་ད། འདི་འོག་ལ་བཞག་ད་ཧ་གོ་འགྲོ་ལོ། ཨ་ནི་འདི་ད་དེ་འདི་ངས་ཏ་པ་དེ་ངས་རོགས་པ་བྱེད། ཏ་པ་དེ་ངས་རོགས་པ་བྱེད། ཨོ་ཁེ། དྲི་བ་ཏ་པ། ག་འདི་ལ་ཀི་ལོ་མི་ཊར་འདུག་ཁོ་ལ་ཀི་ལོ་མི་ཊར་འདུག་དེ་ལ་མི་འདུག་ཨ། བྱས་ཙང་ངས་སྔོན་ལ་ཀི་ལོ་མི་ཊར་ཡོད་རྒྱུ་བྲིས་ད། མི་ཊར་5་ལ་ཤི། ཀི་ལོ་མི་ཊར་2་དང་མི་ཊར་5་ལ་ཤི། 500་ལ་མི་འདུག་ད། ལྔ་ལ་འདུག་ད། བྱས་ཙང་ཀི་ལོ་མི་ཊར་1་ལ་ཀླད་ཀོར་གསུམ་ཡོད་རེད་བ། གཅིག་གཉིས་གསུམ་ཡོད་རེད་བ། ཨོ་ཁེ། ལྔ་ལ་ཚར་ན་མི་ཊར་5་དེ་དེ་ལ་བྲིས་ར། ད་དེ་སྟོང་པར་འདུག་བྱས་ཙང་ཀླད་ཀོར་ཀླད་ཀོར། དེ་ལ་མི་ཊར་999་ལ་བཞག་ཨོ་ཁེ། གཅིག་བཅུ་བརྒྱ། 999། བསྡོམས། ལྔ་དང་དགུ་བསྡོམས་པ་ཡིན་ན་14། གཅིག་སྤྲད། དགུ་དང་ཀླད་ཀོར་བསྡོམས་ན་འབྲེལ་བ་མེད་རེད། དགུ་དང་གཅིག་བསྡོམས་ན་10། གཅིག་སྤྲད། དེ་ཡང་10་ཆགས། གཅིག་སྤྲད། ཀི་ལོ་མི་ཊར་མར་བཤུས། གསུམ་མར་བྲིས། ཀི་ལོ་མི་ཊར་3་དང་བརྒྱ་མེད་བཅུ་མེད་བཅུ། བཅུ་མེད་4་མི་ཊར་ཡོད་རེད་ཟེར། ཨོ་ཁེ། ཏ་པ་ཚར་སོང་ད། ད་ཐ་པ་དེ། ཐ་པ་དེ་ངས་ཁྱེད་རང་ཚོ་ལ་སྤྲད་བཞག་ཡ། ཁྱེད་རང་ཚོ་བྱས་ཡིན་ད་ལོ། ལན་དེ་ཁྱེད་རང་ཚོ་ཤེས་ཐུབ་པ་བྱས་ཡིན་ད། ཨོ་ཁེ། དེ་ནས་ད་ང་རང་ཚོ་དྲི་བ་རྗེས་མ་དེ་ལ་འགྲོ། ད་དེ་འཐེན་རྩིས་རེད་ཤག་ད་ངས་སྡོམ་རྩིས་ཤེས་ཀྱི་ན་འཐེན་རྩིས་ཤེས་ཀྱི་རེད་ཡ། ཁྱེད་རང་ཚོ་མང་ཆེ་བ་ཞིག་ད་འཐེན་རྩིས་ཤེས་ཀྱི་རེད་བསམ་གྱི་འདུག་ངས་ལྟ་ན། དེ་མ་ནས་ངེད་ཀྱི་དྲི་བ་ཀ་པ་དེ་ངས་བྱེད་དགོས་ར། ཁ་པ་ག་པ་ང་པ་ཁྱོད་རང་ཚོ་བྱེད་ན་ཡག་པོ་འདུག་བསམ་གྱི་འདུག་ད་དེ་མ་ནས་བྱེད་ཐུབ་ཡ་རེད་བསམ་གྱི་འདུག་ཡ། ཡིན་ནའི་ད་ང་ཚོ་རོགས་པ་བྱེད་ཤོག་ཁ་ཡ་མ་རེད་ར། ཡ་ཀ་ཁ་གཉིས་ཀས་ངས་འགྲོ་ཤོག་ཡ་ད། ཀ་པ་དེ་ནང་ལ་ཀི་ལོ་གྲམ་9་དང་གྲམ་120་འདུག་དེ་ནས་ག་ཚོད་འཐེན་ལ་ཤག་ལབ་ན་ཀི་ལོ་གྲམ་5་འཐེན་ལ་ཤག་གྲམ་50་ལ་འདུག་གཅིག་གཉིས་གསུམ། གཅིག་བཅུ་བརྒྱ་ལྔ་བཅུ། བཅུ་ནང་ལི་ར། ལྔ་ཀླད་ཀོར་གྲམ། འཐེན་རྩིས་བརྒྱབ། གྲམ་གྲམ་མར་བཤུས། ཀླད་ཀོར་ཀླད་ཀོར་མར་བཤུས། གཉིས་ནི་ལྔ་འཐེན་ཐུབ་མ་རེད། གཅིག་དེ་ནས་ནི་ཡར་སོང་། བྱས་ཙང་ཁོ་ཀླད་ཀོར་ཆགས་རེད། ར་དེ་12་ཆགས་རེད། 12་ནི་ལྔ་འཐེན་པ་ཡིན་ན་བདུན། ཀླད་ཀོར་དེ་མར་བཤུས། ར་དེ་ལ་སྟོང་པ་དེ་ཀླད་ཀོར་ཡོད་ར། ཀེ་ཇི་དེ་མར་བཤུས། དགུ་ནི་ལྔ་འཐེན་ལ་བཞི་ལྷག་སོང་ཨ། ཀི་ལོ་གྲམ་4་དང་གྲམ་70་ལྷག་སོང་ལ་བརྒྱ་མེད་70། ཨོ་ཁེ། དེ་ཀ་པ་དེ་ལྟ། དེ་ནས་ནས་ཁ་པ་དེ། ལས་སླ་པོ་རེད་ཤག་ལི་པའི་ལས་སླ་པོ་རེད་ཤག་དེ་ཚོ། ཀེ་ཇི་1་དང་གྲམ་300། ར། དེ་ནས་ནས་གྲམ་900་འཐེན་ལ་སི་ད། 300་ལ་ནི་དེ་900་དེ་རང་ལི་ར་ཡ། ཨོ་ཁེ། ཇི་མར་བཤུས། གྲམ་དེ་ཀླད་ཀོར་ཀླད་ཀོར་མར་བཤུས་ས་སོ་ཨ། གསུམ་ནས་མར་དགུ་འཐེན་ཐུབ་མ་རེད་བ། གཅིག་དེ་ཕར་གཡར་དགོས་ཐུག་སོང་ཨ། དེ་ལ་གཅིག་གཡར་བ་ཡིན་ན་13་ནས་དགུ་འཐེན་ན་བཞི་ཆགས། ཀི་ལོ་གྲམ་ཡོད་མ་རེད། ཁ་ཅིག་འདི་ཀླད་ཀོར་ཆགས་དེར། ཨ་ནི་འདི་བྲིས་དགོས་ཡོད་མ་རེད། གྲམ་400་རེད་ཨན་སར། ལོ་ལན་དེ་ཚར་སོང་ད། འདི་ངས་ལྟ་ན་ཡོད་ར། ཁ་པ་དེ་ཁྱོད་རང་ཚོ་ལན་རྒྱག་ཐུབ། ཏན་ཏན་ལན་རྒྱག་ཐུབ། ཁྱོད་རང་ཚོ་ཐབས་ཤེས་ཤིག་བྱེད་ད། ལོ་ལི་ཊར་1་ལ་མི་ལི་ལི་ཊར་1000་ཡོད་རེད། ཌེཤ་གསུམ་བཞག་མཐའ་མ་དེ་ལ་དགུ་པ་དེ་བཞག་ད་ཁྱོད་རང་ཚོ་ལན་ཤེས་འགྲོ། ད་འདི་ཕལ་ཆེར་འདི་ངེད་ཀྱིས་རོགས་པ་བྱེད་དགོས་ཡོད་ན་མེད་ན་མགོ་ཚོས་མ་སོང་། འདི་ངས་རོགས་པ་བྱེད་བཞག་ཡ། དེ་ནས་ང་པ་དེ་རྒན་ལགས་ཀྱིས་ལན་འཚོལ་བ་ཡིན་ན། འདི་ཤར་རྒྱག་མེད་པ་བཟོས་ཡོད་ན་ཡག་པོ་འདུག་ཨོ་ཁེ། ངས་ལྟ་བར་འདི་བྱེད་ལ་ཡོང་གི་འདུག་མི་འདུག་དེ་ལ་མི་ཊར་29་རེད་ཤག་དེ་ཚོ་ལ་མི་ཊར་11་རེད་ཤག་ར། གྲམ་50་རེད་ཤག་ཀླད་ཀོར་ཀླད་ཀོར་རེད་ཤག་ཨོ་ཁེ། གྲམ་སོགས་དགོངས་དག་སེན་ཊི་མི་ཊར། ད་ཁ་ཤས་ནོར་ནས་29་ནས་11་འཐེན་ནས་ཤར་རྒྱག་ལན་བདག་རང་ཡིན་པ་འདྲ་བྲིས་ཤག་སྲིད་ད། འགྲིག་འགྲིག་གོ་ར། ལྟ་འོ་ར་འགྲིག་གི་འདུག་མི་འདུག་སི་ཨེམ་མར་བཤུས་སོང་ཨ། མི་ཊར་1་ལ་སེན་ཊི་མི་ཊར་100་ཡོད་རེད། བྱས་ཙང་ངེད་ཀྱིས་ཀླད་ཀོར་གཉིས་ས་ཆ་བཞག་ཡོད་ད་ལོ། ཀླད་ཀོར་ནས་ཀླད་ཀོར་འཐེན་ན་ཀླད་ཀོར། ཀླད་ཀོར་ནས་ལྔ་འཐེན་ན་འཐེན་ཐུབ་ཡ་མི་འདུག་བྱས་ཙང་ཁོ་གཅིག་གཡར་དགོས་ཐུག་ར་ཡ། བརྒྱད་ཆགས་སོང་ཨ། གཅིག་དེ་གཡར་ར། 10་ཆགས་སོང་ཨ། 10་ནས་ལྔ་འཐེན་པ་ཡིན་ན་ག་ཚོད་ཆགས་སོང་ལབ་ན་ལྔ་ཆགས། མི་ཊར་མི་ཊར་མར་ཤོར་སོང་ཨ། ད་29་ནས་11་འཐེན་པ་ཡིན་ན་ད་གིན་ར། འོ་འདི་གཅིག་པུ་བྲིས་པ་ཡིན་ན་དེ་ནོར་སོང་ཨ། དོ། བྱས་ཙང་ ད་བརྒྱད་ནས་གཅིག་འཐེན་ན་བདུན། གཉིས་ནས་གཅིག་འཐེན་ན་གཅིག །མི་ཊར་17་དང་། སེན་ཊི་མི་ཊར་ག་ཚོད་ཆགས་སོང་ལབ་ན་50་ཆགས་སོང་། ཨོ་ཁེ། འདི་ལྔ་པ་ག་ཅིག་ལན་ཚར་སོང་ད། དེ་ནས་དྲི་བ་ཅ་པ་དེ་ཁྱོད་རང་ཚོ་བྱེད། ཁྱོད་རང་བྱེད་ཐུབ་ས་རེད། ཆ་པ་དེ་ཁྱོད་རང་ཚོ་བྱེད་ཐུབ་ས་རེད་དེ། 12་འཐེན་རེད་དོ། ཀླད་ཀོར་ཀླད་ཀོར་ཕར་འཁྱེར་རོ། དེ་མ་ནི་ཁ་ཐུག་མ་འཐེན་མ་གཏོགས་ཡང་ལོ། དེ་ཁ་དེ་འདི་ནང་བཞིན་རེད་འདུག་ད། འདི་ནང་བཞིན་རེད་འདུག་ད། བསམ་བློ་བཏང་དགོས་འདུག་ད། མར་ཕབ་པ་ཚང་མ། ཨོ་ཁེ། འདི་ཁྱོད་རང་ཚོ་བྱེད་ཐུབ་རེད་ཡ། འདི་ད་ལས་སླ་པོ་རེད་ཤག་ད་རང་ཏག་ཏག་གུ་གྲམ་200་ཡིན་པ། འདི་ཡང་ཁྱོད་རང་ཚོས་བྱེད་ཐུབ་རེད་བསམ་གྱི་འདུག་ཡིན་ནའི་ངས་ཐབས་ཤེས་རོགས་པ་བྱེད་དགོས་ར། འདི་གི་ལ་ཡི་རོགས་པ་བྱེད་དགོས། ཨོ་ཁེ། བརྙན་ཐུང་འདི་གཟིགས་ཀྱི་གཟིགས་ཀྱི་ཁྱོད་རང་ཚོ་ལྟད་མོ་ལྟ་ཡི་ཡོད་ནང་བཞིན་གཟིགས་བསྡད་ན་གཉིད་ཤོར་རོ་རེད་ད། མཉམ་དུ་བྱེད་ཀྱི་བྱེད་ཀྱི་བྱེད་ཨ། ཉ་པ། 75་སེན་ཊི་མི་ཊར། 5་མི་ལི་མི་ཊར། ཨོ་ཁེ། 9་མི་ལི་མི་ཊར་འཐེན་ལ། ཨོ་ཁེ། མི་ལི་མི་ཊར་མར་བཤུས། ལྔ་ནས་དགུ་འཐེན་ཐུབ་མ་རེད། བྱས་ཙང་དེ་ནས་ནི་ཡར་སོང་། ཁོ་བཞི་ཆ་རེད། དེ་གཅིག་ཆ། 15་ནས་དགུ་འཐེན་ག་ཚོད། དྲུག་ར། སེན་ཊི་མི་ཊར་མར་བཤུས། 74་ལན་ཚར། ཉ་པ་ཚར་ཚར་སོང་། ཏ་པ་ཁྱོད་རང་ཚོ་བྱེད་ཐུབ། འདི་ད་ཁྱོད་རང་ཚོ་བྱེད་ཐུབ་ཡ་ཡིན་ཤར། དེ་ཀི་ལོ་གྲམ་300་འདི་གང་སྔོན་ལ་བྲིས། འདི་དགོངས་དག་ཀི་ལོ་གྲམ་700་འདི་བྲིས། 300་འདི་བྲིས། འདི་བ་སླེབས་འགྲོ། ཁྱོད་རང་ཚོ་བྱེད་ཐུབ། ད་སྔོན་འདི་ནང་བཞིན་རེད་ཤག་ཆ་པ་ནང་བཞིན་རེད་ཤག་ད་ཐ་པ་འདི་ལས་སླ་པོ་རེད་ཤག་ཧང་སང་ལས་སླ་པོ་རེད་ཤག་ལོ། མི་ལི་ལི་ཊར་9་མ་གཏོགས་ལྷག་ཡ་མི་འདུག 70 70་འཐེན་ཚར་ན་རྫོགས་ཚར་ར། ཨོ་ཁེ། དེ་ནས་ནི་ཀི་ལོ་གྲམ་འདི་ད་ཁྱེད་རང་ཚོ་བྱེད་ཐུབ་ཡ་རེད་ཤག་ཨོ། དེ་གཉིས་ཀ་དེ་ངས་ན་པ་དེ་ངས་ཆུ་ན་པ་དེ་བྱས་ཟེར། དོ་སྣང་ཡག་པོ་བྱས་ལོ། དྲི་བ་ན་པ་དེ་ནང་ལ། དེ་ལ་གསུམ་འདུག་རིགས་གསུམ་འདུག་སྟེ། བྱས་ཙང་ཁོང་སྔོན་ལ་བྲིས་ར། 1 meter 50 centimeter, 5 millimeter. ཏག་ཏག་བསྡད་ཤག་ཁ་ཅིག་ནི་མི་ཊར་1་ལ་སེན་ཊི་མི་ཊར་100་ཡོད་ར། ཀླད་ཀོར་གཉིས་ཆ་ཡོད་ར། ཨ་ནི་སེན་ཊི་མི་ཊར་1་ལ་མི་ལི་མི་ཊར་10་ཡོད་ར། ཀླད་ཀོར་གཅིག་ཆ་སོང་ཨ། སེན་ཊི་མི་ཊར་40། དེ་ནས་ནི་40་འཐེན་ར། མི་ལི་མི་ཊར་5་འཐེན་ལ། ཨོ་ཁེ། ཚོན་ཁྲ་གཞན་པ་ཅིག་ཕུལ་ཆོག་དང་པོ་མི་ལི་མི་ཊར་མར་བཤུས། ལྔ་ནས་ལྔ་འཐེན་ན་ཀླད་ཀོར། དེ་ནས་སེན་ཊི་མི་ཊར་མར་བཤུས། ཀླད་ཀོར་ཀླད་ཀོར་འཐེན་ན་ཀླད་ཀོར། ལྔ་ནས་བཞི་འཐེན་ན་གཅིག་ཨ་ནི་མི་ཊར་དེ་མར་བཤུས། ཚར། ག་ཚོད་རེད་ཤག་ཟེར་ན། མི་ཊར་1་དང་སེན་ཊི་མི་ཊར་10། ཨ་ནི་མི་ལི་མི་ཊར་ཀླད་ཀོར་དང་འདི་འབྲེལ་བ་ཡོད་མ་རེད། ལོ། ད་ཡིན་ནའི་བྲིས་བཞག་ཁྱོད་རང་ཚོ་མ་འཁྲུག་པའི་ཆེད་དུ། ཨོ་ཁེ། ད་ཁྱོད་རང་ཚོ་ཕལ་ཆེར་ཤེས་ཡོད་ཀྱི་བསམ་གྱི་འདུག་ད། དེ་ནས་ནི་གལ་སྲིད་དེ་བ་ལོ་མ་མཐོང་བ་ཡིན་ན། མཐོང་མ་རེད་བསམ་གྱི་མི་འདུག་ར། ཚང་མ་མཐོང་གི་རེད་བསམ་གྱི་འདུག་ཁྱོད་རང་ཚོ་མ་ཤེས་པ་ཡིན་ན་རྒན་ལགས་བ་ལ་མཆན་ནང་ལ་འདི་བཞག་ལན་བཞག་ཡོད་ད་ལོ། ཁྱོད་རང་ཚོ་ས་ཅིག་མ་གཟིགས་ཨ། ཨོ་ཁེ། དེ་ནས་ནི་དྲི་བ་རྗེས་མ་འདི་ལ། ད་ཕལ་ཆེར་རྫོགས་ཡོད་ས་ཡོད་ད། ཨོ། ད་ལྟ་ཡང་བསྐྱར་ཅིག་ལྷག་ཤག་སྟེ། སྦྱོང་ཚན་བདུན་ཚེག་དྲུག་འདི། ཨོ་ཧོ། དྲི་བ་དང་པོ། ད་ཡི་གེ་ཞེ་པོ་བྲིས་ཡོད། ཧང་གོ་རུ་སང་དེར། ཧང་སང་དགོས་ག་གེ་ཡོད་མ་རེད། ལམ་སང་རེད། མི་ཞིག་གིས་ཁོ་པའི་ས་གནས་ནས་གྲོང་ཁྱེར་ལ་འགྲོ་བའི་རྐང་འཁོར་ནང་། དང་པོ་རྐང་འཁོར་ནང་འགྲོ་རེད། རྐང་འཁོར་ནང་ག་ཚོད་འགྲོ་རེད་ཟེར་ན། ཀི་ལོ་མི་ཊར་3་དང་མི་ཊར་500། ཨོ་ཁེ། འགྲོ་ནས་འདི་གམ་ལ་འགྲོ་ཤག་དང་པོ། དེ་ནས་ནས་ཁོས་ག་བྱེད་ཤག་སྤྱི་སྤྱོད་རླངས་འཁོར་ནང་། ད་རླངས་འཁོར། སྤྱི་སྤྱོད་རླངས་འཁོར་ཡོད་ར། ང་རང་ཚོ་བཱས་ལ་འཁོར་ད་ལོ། སྤྱི་སྤྱོད་རླངས་འཁོར་ཧ་གོ་མེད་པ་ཡིན་ན། ཨོ་ཁེ། སྤྱི་སྤྱོད་རླངས་འཁོར་ནང་ལ་ཀི་ལོ་མི་ཊར་7་དང་མི་ཊར་850་འགྲོ་ཤག་ཨོ་ཧོ། ཞུ་འགྲོ་ད་ད། དེ་ནས་རི་ལི་ནང་། དེ་རི་ལི་ནང་ལ་འགྲོ་ཤག་མེ་འཁོར་ནང་ལ། རི་ལི་ནང་ཀི་ལོ་མི་ཊར་54་འགྲོ་ཤག་ད་རི་ལི་ཨེ་འདི་ཞིག་བྲིས་ཤག་རང་ཉིད་ཀྱིས། ཡ། ལ། རི་ལི་ནང་ལ་ཀི་ལོ་མི་ཊར་54་འགྲོ་ཤག་འགྲོ་དགོས་ཀྱི་ཡོད། ཁོ་པའི་ས་གནས་ནས་གྲོང་ཁྱེར་བར། ཁྱོན་བསྡོམས་བར་ཐག་ག་ཚོད་ཡོད་འདུག་གམ་ལ། དེ་ཚང་མ་བསྡོམས་ཡ་རེད་ད། ཁོ་ཚོ་ཚང་མ་ག་ཚོད་འདུག་ལ། ག་ཚོད་འགྲོ་ཤག་ལ། དེ་དང་དེ་རང་གསུམ་དེ་བསྡོམས་ཡ་རེད། ཨོ་ཁེ། བསྡོམས་ཡ་ཡིན་ད། མང་ཤོས་ཀི་ལོ་མི་ཊར་མང་ཤོས་ག་འདི་རེད་ཟེར་ན་འོ་དེ་རེད་དོ། དང་པོ་ང་ཚོ་འོ་འདི་བྲིས་ཤག 54་ཀི་ལོ་མི་ཊར། དེ་ནས་ནས་ཀི་ལོ་མི་ཊར་འདིར་དོ། བྱས་ཙང་7་ཀི་ལོ་མི་ཊར་དང་850་མི་ཊར། ཨོ་ཁེ། ད་འདི་རེད་དོ། ཀི་ལོ་མི་ཊར་3། ཁོ་རང་ས་ཆ་ལ་བྲིས་ཡ་ད་དེ་བ་ལ་བྲིས་ཆོག་མ་རེད་ད། ག་ནི་འདི་50་ས་ཆ་རོ་ཡ། 10་གནས་རོ་འདི། གཅིག་གནས་རོ་འདི། ཨོ་ཁེ། ལྔ་ཀླད་ཀོར་ཀླད་ཀོར་མི་ཊར། ཨོ་ཁེ། དོ་མ་ཡིན་ད། དང་པོ་མི་ཊར་མར་བཤུས། ཀླད་ཀོར་མར་བཤུས། ལྔ་ཀླད་ཀོར་ལྔ། བརྒྱད་དང་ལྔ་བསྡོམས་ན་13། གཅིག་དེ་བཞག་བདུན། གསུམ་དང་བདུན་བསྡོམས་ན་10། 14། 15། ཀི་ལོ་མི་ཊར་ལྔ། གཅིག་དེ་འདྲ། ལྔ་གཅིག་བསྡོམས་ན་དྲུག་ཁྱོན་བསྡོམས་ཀི་ལོ་མི་ཊར་65་དང་མི་ཊར་350་ཕྱིན་འདུག་ད་གོ་ལོ། ཨོ་ཁེ། དེ་ལས་སླ་པོ་རེད་དོ། ཁྱོད་རང་ཚོ་ལན་ཤེས་ཡོད་ཀྱི་རེད་བསམ་གྱི་འདུག་ད་དྲི་བ་གཉིས་པ་དེ་ང་ཚོ་འགྲོ་བ་ཡིན་ན། དྲི་བ་གཉིས་པ་དེ་ནང་ག་རེ་གསུངས་བཞག་ལབ་ན། རེད་བ། ལྷུན་གྲུབ་ཀྱི་གཟུགས་པོའི་ལྗིད་ཚད་ལ། ལྷུན་གྲུབ་ལབ་མཁན་བུ་གཅིག་ཡོད་ས་རེད་བ། ཨོ་ཁེ། གཟུགས་པོའི་ལྗིད་ཚད་དེ་ཀི་ལོ་གྲམ་20་དང་གྲམ་750། ཕྲུ་གུ་ཆུང་ཆུང་ཅིག་རེད་ད་ཁོ། ཀི་ལོ་གྲམ་20་དང་གྲམ་750་ཡོད་པ་དང་། ཁོང་གི་གྲོགས་པོ། ཁོང་གི་གྲོགས་པོ། གྲོགས་པོའི་ལྗིད་ཚད་ལ་ལྷུན་གྲུབ་ལས་གྲམ་820་གིས་ཆུང་བ་ཡོད། ཁོ་གི་འདི་ནས་དེ་འདི་ལས་གྲམ་820་གིས་ཆུང་བ་ཡོད་རེད། ཉུང་བ་ཡོད་རེད་ལབ་པ་ད་རེད་ལོ། ལྷུན་གྲུབ་ཀྱི་གྲོགས་པོར་ལྗིད་ཚད་ག་ཚོད་ཡིན་ནམ་ལབ། ད་དེ་ནས་ནི་འདི་གམ་འཐེན་རེད་དེ། ཀི་ལོ་གྲམ་20་དང་གྲམ་750་ནས་820་གྲམ་འདི་འཐེན་རེད། འཐེན་རྩིས་རྒྱག་གྲམ་གྲམ་མར་བཤུས། ཀླད་ཀོར་ཀླད་ཀོར་མར་བཤུས། ལྔ་ནས་གཉིས་འཐེན་ན་གསུམ། བདུན་ནས་བརྒྱད་འཐེན་ཐུབ་མ་རེད། བྱས་ཙང་དེ་མ་ནི་གཡག་འུ་ཐུག་རེད། ཡིན་ནའི་ཁོ་ལ་ཁོ་རང་མི་འདུག་བྱས་ཙང་དེ་ནས་འདི་གཅིག་ཆགས་སོང་། དེ་ནས་གཅིག་ཆགས་སོང་། གཅིག་འདི་གར་10་ཆགས་ཡོད་རེད་བ། 10་ནས་གར་ཆགས་སོང་། དགུ། དགུ་ནས་དེ་ལ་གཅིག་སྤྲད་པ་ཡིན་ན་17། 17་ནས་བརྒྱད་འཐེན་ལབ་པ་ཡིན་ན་དགུ། ཀི་ལོ་གྲམ་དགུ་གཅིག་ར། ཁ་ཅིག་ལ་10་དེ་དགུ་ཆགས་ཡོད་ར། གཅིག་ཕར་སྤྲད་ཚར་ན། ཉ། ཁོའི་གྲོགས་པོ་ག་ཅི། དེ་ལྷུན་གྲུབ་ཀྱི་གྲོགས་པོ་ག་ཅི་ཀི་ལོ་གྲམ། ལྗིད་ཚད་འདི་ག་ཚོད་རེད་ཟེར་ན་ཀི་ལོ་གྲམ་19་དང་གྲམ་930་རེད་འདུག་ད། ཨོ་ཁེ། ད་དྲི་བ་དང་པོ་གཉིས་པ་དགེ་ལགས་འཚོལ་སོང་ཨ། གསུམ་པ་བཞི་པ་ལྔ་པ་དེ་ཁྱོད་རང་ཚོ་འཚོལ་རེད་ད། ལོ། དགེ་ལགས་ཀྱིས་ཚང་མ་ལབ་བསྡད་ན་ཡང་ཁྱོད་རང་ཚོ་སྦྱང་ཡག་གི་ཅིག་གོ་སྐབས་རག་གི་མ་རེད། བྱས་ཙང་དགེ་ལགས་ཀྱིས་དྲི་བ་དེ་དེ་ཚོ་ཚང་མ་འཚོལ་ཚར་ཡིན། ཁྱོད་རང་ཚོ་ལ་ལན་ཅིག་དགོས་ཡོད་ན། ད་ག་རང་ག་ཅིག་ལན་དེ་ཁ་ཐུག་དགོས་ཡོད་ན་ངེད་ཀྱི་བརྙན་ཐུང་འདི་བླུགས་ཚར་བའི་རྗེས་ཀྱི་ཉི་མ་གསུམ་པ་འདི་ལ་ང་གི་ཀོ་མེན་ནང་ལ་བྲིས་ནས་བཞག་ཡིན། མཆན་བྲིས་ས་ནང་ལ་ཡོད་ར། ལན་འདི་བྲིས་ནས་བཞག་ཡིན་ད་ལོ། ཨ་ནི་ཁྱོད་རང་ཚོ་འོ་དེ་དུས་ལྟ་ནས་འགྲིག་རེད། གང་ཡིན་ཟེར་ན་ཡང་ཁ་ཐུག་བརྙན་ཐུང་ནང་ལ་ལན་འདི་སྤྲད་པ་ཡིན་ན་ཁྱོད་རང་ཚོ་ཡང་མ་སྦྱང་བ་ཡིན་ན་ར། ལན་མ་འཚོལ་བ་ཡིན་ན་ཡང་ཡག་པོ་མི་འདུག་ཨ་ནི་ཁྱོད་རང་ཚོ་ལན་ཤེས་ཀྱི་འདུག་བསམ་ན་སྦྱོང་ཚན་འདི་མིང་དང་མཉམ་དུ་ལན་འདི་ཚོ་དྲི་བ་འདི་ཚོ་གི་ལན་བྲིས་ད་ཡ། སྦྱོང་ཚན་བདུན་ཚེག་དྲུག་ལབ་ནས་ཕའི་ནང་ལ་བདུན་ཚེག་དྲུག་ལབ་ནས་བྲིས་ན་འགྲིག་ས་རེད། ཨ་ནི་དྲི་བ་གསུམ་པ་བཞི་པ་ལྔ་པ་གི་ལན་འདི་རེད་ལབ་ནས་བྲིས་ད། དགེ་ལགས་ཀྱིས་གལ་སྲིད་ངེད་རང་གི་སློབ་ཕྲུག་དེ་འདྲ་ཡིན་པ་ཡིན་ན་ཁྱོད་རང་ལ་རྔན་པ་དམིགས་བསལ་ཡོད་ད་ལོ། ཡ། ཨ་ནི་ཚང་མ་ལ་ལྕགས་པོ་གྱིས། ད་ཕལ་ཆེར་ཤེས་ཡོད་ཀྱི་བསམ་གྱི་འདུག་ཚེ་རིང་བོད་དགེ་ལོ།